ད་ཡུ་ཊུབ་དྲ་རྒྱ་ནང་བཞུགས་པའི་གྲོགས་པོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁ་སང་དུ་བ་ལ་ད་ངས་ད་ལྟ་དེ་ང་ཚོ་སྦེལ་ཇམ་བྱུང་བའི་གནས་ཚུལ་དེའི་ཐོག་ལ་ཡ་ཐུག་བྱས། ད་ང་རང་གིས་ག་རེ་གོ་བ་དང་། ག་རེ་གོ་བ་ཟེར་ནས་མི་འདུག་ད་དེ་ཁོ་ན་ཚོས་ཨ་ནི། དཀའ་ངལ། འདི་འདྲའི་ཕར་ཚུར་བཀའ་མོལ་བཀའ་འདྲི་གནང་ནས་ག་འདྲ་ཡོད་ཚུལ་ག་འདྲའི་ཐོག་བྱས་བྱས་བཀའ་འདྲི་གནང་འདུག་བྱས་བྱས། ཁོ་རང་ཚོའི་བཀའ་མོལ་དེ་འདུག་བྱས་བརྒྱུད་ནས་ང་ལ་གོ་བ་རེད། གོ་བ་དེ་ངས་ད་བུ་མོ་འདི་འདྲ་རེད་ཤག་བྱས་བྱས་ཟེར་གྱི་འདུག་བྱས་བྱས་ཤོད་ཡོད། འདི་གང་ཡིན་ཟེར་ན་འཛམ་བུ་གླིང་ནང་ལོགས་ལ་ཡ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད། ཁོ་རང་ལ་དཀའ་ངལ་འཕྲད་པའི་སྒང་ལ་ཁོ་རང་སེམས་ཚོར་རྣོ་པོ་ཅིག་ངང་ནས་དངོས་གནས་མ། དོན་བྱས་བཀའ་མོལ་དེ་གས་སོ་སོའི་སེམས་ནང་དཀའ་ངལ་བྱུང་བ་དེ་གས་མར་བཤད་ཐུབ་པ་རེད། འདི་གཟི་བརྗིད་ལྡན་པ་རེད། འདི་ཡག་པོ་ཞེ་པོ་ཅིག་རེད། ད་འདིའི་རྗེས་སུ་ཨ་ནི་དེ་ག་རེ་ཆགས་ཀྱི་ཡོད་དང་མེད་ཀྱི་ཐོག་ལ་ཡ་ཨ་ནི་སུ་གཅིག་དེ་གཅིག་གིས་ག་གས་ཞིག་བཤད་མཁན་མེད་དུས་ཙམ་པ་ཨ་ནི་བོད་པ་མང་པོ་ཅིག་བློ་འཚབ་བྱུང་ནས་ཡོང་བསྡད་པ་ཅིག་རེད། ད་ག་རེ་བྱས་ཡོད་ན་བུ་མོ་དེ་ག་རེ་བྱས་ཡོད་ན་ག་འདྲ་བྱས་ཡོད་ན་ཟེར་བྱས། ད་དེ་ལ་ཡ་ལན་ད་ཆ་དེ་མེད་དང་འདུག་ལས་བྱུང་ཡོད་མ་རེད། བྱས་ཙང་འདིའི་ཚབ་ལ་ཡ་ད་ང་རང་གི་དྲ་རྒྱ་འདི་བརྒྱུད་བྱས། ད་བུ་མོ་ཁོ་རང་དང་འབྲེལ་བ་ཡོད་པ་པཱ་ལགས་དང་ཕ་མ་དང་འབྲེལ་བ་ཡོད་པ་དེ་འདྲའི་ཕར་ཚུར་བཀའ་འདྲི་གནང་འདུག་བྱས། དཔེ་མི་སྲིད་ཀྱི་ཕ་མ་དཔེ་མི་སྲིད་ཉམ་ཆུང་མི་ཡག་པོ་ཞེ་པོ་ཅིག་རེད་ཤག་བུ་མོ་མོ་རང་ཡིན་ནའི་ལས་པའི་བསམ་བློ་བཏང་མཁས་པོ་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་འདུག་ཟེར་བྱས། ཨ་ནི་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཟེར་དེ་འདྲའི་གི་བཀའ་མོལ་འདྲ་སླེབས་ཡོང་གི་འདུག་ལན། འདི་གཞི་བཟུང་བྱས་བྱས་ད་ངས་འཛམ་གླིང་མི་མང་ལ་ཡ་ད་ང་རང་ཚོའི་བོད་པའི་མི་མང་ཚོ་ལ་ཡ་ངས་བརྙན་ཐུང་དེ་བརྒྱུད་བྱས་ངས་འདུག་བྱས་ཨེ་འདྲ་རེད་ཤག་དེ་འདྲ་རེད་ཤག་ཟེར་བྱས་འདུག་སེ་མར་ཅིག་ཞུས་པ་རེད། འདི་ལས་ལྡོག་ནས་ཡ་ཅིག་མ་ཡིན་ཡིན་མདོག་དང་རྫུན་བཟོ་བྱས་པ་དང་དེ་འདྲས་ཀྱི་གས་ཞུ་གི་མ་རེད། སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་བྱེད་མྱོང་ཡོད་པ་རེད། ད་སྤྱིར་བཏང་ཟུར་བལྟས་ལེབ་མཐོང་ཟེར་ཞིག་རེད་བ། སོ་སོ་དངོས་སུ་ལས་ཀ་བྱས་ཡོང་དུས་ཙམ་པ་ད་དེ་འདྲས་ཞིག་བྱུང་ཡོང་དུས་པ་དེའི་ཟུར་ལ་ཡ་ཨོ་ད་དེ་ག་འདྲས་ཆགས་ས་རེད་ཡ་དེ་འདྲས་ཆགས་མོ་ཡ་དེ་འདྲས་ཆགས་ས་རེད་བསམ་བསམ་ཅིག་ཡོང་གི་ཡོད་རེད། འདི་ང་རའི་བསམ་ཚུལ་ད་དེ་རེད་ཞུ་གི་རེད་ངས། འདི་ཅི་ཡིན། འདས་ཟིན་པའི་གི་བརྙན་ཐུང་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་བུ་མོ་ཁོ་རང་དང་འབྲེལ་བ་ཡོད་པའི་གི་ད་མི་བཀའ་འདྲི་གནང་ནས་ད་མི་ཅིག་ངོ་ཤེས་པ་ཕར་ཚུར། ད་དཀའ་ངལ་ལོག་པ་ཚོས་སྐད་ཆ་དྲིས་ནས་ག་འདྲ་འདུག་ག་འདྲ་ཆགས་སོང་ཟེར་དེའི་སྐད་ཆ་དེ་ངས་གོ་ནས་འདུག་ཟེར་བྱས་ཞུས་པ་རེད། འདི་ཡང་ཅིག་ཕན་པའི་ཕན་སེམས་དེ་ལྟར་ཅིག་མི་མང་གི་སེམས་པ་མར་ལྷན་བཞག་ཆེད་དུ་ངས་འདུག་ཟེར་ཞུས་པ་ཡིན། དེ་ནས་ད་ལྟའི་གི་གནད་དོན་འདི་ལ་ཡང་ཨ་ནི། ཁ་ཕྱོགས་ཅིག་ག་འདྲ་བསྒྱུར་དགོས་རེད་ཟེར་བྱེད་ཀྱི་འདུག་ད་ད་ལྟའི་གནས་ཚུལ་དེ་ལ་ཡང་ཁ་ཕྱོགས་ག་འདྲ་བསྒྱུར་དང་མ་བསྒྱུར་དེ་ད་དེ་ཁ་སང་དུ་བ་ལ་ཡང་བུ་མོ་མོ་རང་གི་བསམ་ཚུལ་གསུངས་འདུག་ཤག་མི་ལ་ཡང་ཁོང་ཚོ་ཁ་ཉིན་ལོག་པ་དེ་ཚོ་ལ་ཡང་ཁ་པར་ད་ནི་ཕར་ཚུར་གསུངས་ཤག་འདི་ངས་ཁ་སང་དུ་བ་ཞུས་ཡོད། ད་རང་ཡིན་པཱ་ལགས་ཨ་མ་ལགས་དངོས་གནས་འདི་འདྲས་བྱས་གསུངས་འདུག་བ། ད་རང་རེད་ད་རང་ཅིག་ཁ་སང་དུ་བ་ཞུས་ཡོད། ད་འདི་ལེའུ་དེ་དེ་འདྲས་བྱས་རྫོགས་པ་རེད་ཞུ་ཡ་གཅིག་བྱས། ད་ང་སྒེར་གྱི་ངོས་ཀྱི་བསམ་ཚུལ་ག་རེ་ཞུ་ཡ་ཡོད་ཟེར་ན། ད་འདི་དང་འབྲེལ་བའི་གི་ད་སྤྱི་ཚོགས་ཀྱི་ཉམས་མྱོང་ཕྲ་ཕྲན་བུ་ཞུས་པའི་ཆ་ནས། སྤྱིར་བཏང་གི་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་བ་ཡིན་ན། དེ་ཚོའི་གནས་ཚུལ་བྱུང་བ་ཡིན་ན་འགྲོ་ས་གསུམ་རང་རེད། འགྲོ་ས་གསུམ་དེ་ག་རེ་རེད་ཟེར་ན། བུ་ལིང་ཟེར་བ་དང་དེ་འདྲས་བྱུང་བ་ཡིན་ན་འགྲོ་ས་གསུམ་རེད། གཅིག་དེ་ཁྲིམས་ཁང་ཕྱིན་ནས་ཁྲིམས་གཏུག་བྱས་ནས་ཨ་ནི་ད་འགྲོ་སོང་ཕོན་ཆེན་ཞེ་པོ་བཏང་བྱས་དུས་ཚོད་དང་འགྲོ་སོང་མང་པོ་བཏང་བྱས་ཁྲིམས་རྩོད་བྱས། རྩོད་པ་བྱས་རེད། དེ་ལ་དཔང་རྟགས་ངེས་གཏན་ཚད་ལྡན་དགོས་རེད། དེ་འདྲས་མེད་པའི་དཀའ་ངལ་ཡོང་མ་རེད། ཡིན་ནའི་ལས་དུས་ཚོད་དང་རྒྱུ་དངོས་ཀྱི་འགྲོ་སོང་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་ཅིག་འདི་ནས་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡག་གི་ཉེན་ཁ་ཆེན་པོ་བྱུང་ཡོང་གི་རེད། ག་རེ་ཟེར་ན་ང་ཚོ་ལ་དགོས་ཡ་དེ་ད་ཅིག་བཟང་ཕྱོགས་ཅིག་རེད། དེ་ལ་ཡང་ལྡོག་ཕྱོགས་ནུས་པ་ཐོན་ཡག་ཉེན་ཁ་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ཨ་ནི། ད་དེ་འདྲས་བྱུང་བ་ཡིན་ནའི་ལས་ད་བུ་ལིང་དེ་འདྲས་བྱུང་སོང་ད་ག་ཚོད་འདི་བྱས་གཡུག་ཤོག་གོ་མ་བྱུང་མདོག་མདོག་བྱས་བྱས་ཧ་གོ་སྡོད་གོ་མེད་པ་བཞག་བཞག་འདུག་བ། འདི་རེད། དེ་རང་གཉིས་རེད། ད་གསུམ་པ་དེ་ག་རེ་ཟེར་ན། གསུམ་པ་དེ། བུ་ལིང་ད་དེ་བརྙས་བཅོས་བཏང་མཁན་གྱི། ད་དེ་གལ་སྲིད་ཅིག་གི་སྤྱི་ཚོགས་དྲ་རྒྱ་དྲ་ལམ། ནིའུ་སི་ཨེ་ཇེན་དང་ལས་ཁུངས་ཁག་གིས་བྱས་པ་ཡིན་ན་ལས་ཁུངས་འདི་ལ་ཡ་ཚ་འདེད་བཏང་ཡོད་རེད། ཡིན་ནའི་དེ་མི་སྒེར་ཡིན་དུས་ཙམ་པ་མི་སྒེར་ལ་བབས་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ཅིག་མི་སྒེར་དེ་དེ་ཚོ་ཚོགས་པ་དེ་དང་ཚོགས་པ་དེའི་ནང་དུ་ཅིག་བྱས་འགྲོ་བ་ཙམ་པ་དོ་བདག་རང་ངོས་མ་གཏོགས་པའི་གཞན་ཡང་དེ་འདྲ་འགྲོ་ཡ་དཀའ་ལས་ཁག་པོ་ཡོང་གི་རེད། ཁོ་ལས་ཁུངས་དེ་གི་ལས་ཁུངས་ཡིན་ན་སློབ་གྲྭ་ཡིན་ན་གང་ལ་དེ་གི་སྒྲིག་གཞི་གཞིར་བཟུང་ཞིག་བྱས་ཅིག་ཕེབས་དགོས་རེད་པ། ཨ་ནི། ད་དེ་དངོས་གནས་འདི་འདྲའི་གནས་ཚུལ་མ་གཅིག་ཀྱང་གཅིག་ཁྲམ་ཡོང་དུས་ཙམ་པ་ལ་ཡ། སློབ་གྲྭ་ཡིན་ན་ད་ལས་ཁུངས་ཡིན་ན་གང་ལྟར་དེ་ལས་སྤྱི་ཚོགས་ཀྱི་ཐོག་ནས་ཨ་ནི་ལབ་གླེང་མང་པོ་ཅིག་ཡོང་བསྡད་ཡོད། དེ་འགྲོ་སྟངས་རེད། དེ་ལ་ཡ་མྱུར་འཕྲིན་མང་པོ་བཏང་ཡོང་གི་རེད། མི་སོ་སོའི་ཚོར་སྣང་གི་ཐོག་ནས་བཏང་ཡོང་གི་རེད། མྱུར་འཕྲིན་བཏང་ཡོང་གི་རེད། ཡི་གེ་རང་བཏང་ཡོང་གི་རེད། པོ་སི་ཊི་ཨོ་ཕིས་བརྒྱུད་བྱས་གང་ལྟར་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ངས་ད་གིན་ཞུས་པའི་དང་པོ་དེ་ཁྲིམས་ལ་གཏུག་ཡ་དེ་རེད། ཁྲིམས་ལ་གཏུག་ཡ་གནས་སྟངས་འདི་འདྲ་ཞིག་ལ་ཐབས་ཡ་ཡིན་པ་ཐག་ཆོད་པ་རེད། ཡིན་ནའི་རྒྱུ་དང་དངོས་པོའི་འགྲོ་སོང་མང་པོ་བཏང་དགོས་ཀྱི་རེད། ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡ་ཉེན་ཁ་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ད་ག་རེ་བྱས་ནས་བྱས་ཙང་ཚར་བཞག་ཞུ་ས་ཞིག་འདུག་བ། འདི་རེད། འདི་བྱས་སོང་ན་ཉེས་པ་ལངས་ཤོར་འགྲོ་ཡ་ཉེན་ཁ་ཞེ་དྲག་ཡོད་རེད། ཉེས་པ་ལངས་ཤོར་རེད། ད་གསུམ་པ་དེ་ག་རེ་ཟེར་ན་ཕར་ཕྱོགས་ཀྱི་བུ་ལིང་ཕར་ཕྱོགས་བརྙས་བཅོས་བྱེད་མཁན་དེས་ར་འཕྲོད་པ་བྱེད་བྱེད། ཕར་དཔྱད་བསྡུར་བྱས་སྦྱང་བཤད་ཕར་བཤད་ནས་ར་འཕྲོད། ཁོ་རང་གི་ནོར་འཁྲུལ་ངོས་ཟིན་ངོས་ལེན་བྱས་སོང་ན་ཨ་ནི་ཅིག་ཡང་ཞེ་པོ་ཅིག་གི་རྒྱ་གྲགས་བོད་གྲགས་ཁོ་རང་བོད་ཁྲིམས་ཚོ་འདི་བྱེད་དགོས་མ་རེད། ངོས་ལེན་ངོ་འདྲ་བྱས་སོང་ན་ཨ་ནི་བོད་པའི་གི་གཏམ་དཔེ་ལ་ཡ་ར་བསད་ནས་ལུག་འདར་ཟེར་ཅིག་འདུག་བ། འདི་འདྲ་པོ་ཅིག་ཡོང་གི་རེད། ག་ཟེར་ན་འདི་དང་འབྲེལ་བའི་ལས་བྱེད་དགེ་རྒན་ལས་བྱེད་ཡིན་ན་གང་ལྟར་དེ་སློབ་གྲྭའི་སྡེ་ཚན་དེ་ཚོ་ཚང་མ་ལོ་སྤྱི་ཚོགས་དྲ་རྒྱ་དང་གཅིག་པ་རེད། འབྲེལ་བསྡད་ཡོད་རེད། གཅིག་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 ལམ་སང་ཧ་གོ་གི་རེད། གསར་འགྱུར་ནང་ལ་ཐོན་གི་མ་རེད། ཨ་ནི་དེ་གའི་གཟབ་གཟབ་ནན་ཏན་བྱེད་ཡག་གི་ཁྱད་ཆོས་ཅིག་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡ་སོ་སོའི་ངོས་ནས་ར་འཕྲོད་པ་བྱས་ནས་ད་དེ་རིང་ཁྱེད་རང་གིས་འདི་འདྲ་བྱས་མ་འོངས་པ་ལ་འདི་འདྲ་མ་བྱེད་རོགས་བྱེད་ཟེར་བྱས། འདི་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འགྲིག་གི་མི་འདུག་ཨ་ནི་ཁྲིམས་ལ་སྐྱེལ་དགོས་ཟེར་ན་འགྲིག་གི་ཡིན། སྐྱེལ་དགོས་ཀྱི་རེད་ཟེར་བཞིན་དེ། ཡིན་ནའི་ངས་དེ་རིང་ཁྲིམས་རྒྱག་གི་མེད། དཀའ་ཁག་ཅིག་མེད། ངས་ཁྱེད་རང་ལ་ཡ་ཕོར་གིབ་ཨིན་ཇི་ནང་ཕོར་གིབ་ཟེར་འདུག་ངས་ཁྱེད་རང་ལ་ཡ་ཆག་ཡང་ཡིན། ཆག་ཡང་ཟེར་ནས་མི་འདུག་གུ་ཡངས། བསམ་བློ་གུ་ཡངས་ཀྱི་ཐོག་ནས་ངས་ཁྱེད་རང་ལ་ཡ་འདི་རེད་བཞག་བཞག་གོ་ཟེར་བཞིན་འདུག་བ། ཐར་པ་བཏང་གི་ཡིན་ཟེར་བཞིན་པ་ང་ཚོ་ཁ་སྐད་ནང་ལོགས་ལ་ཡ། འོ་དེ་འདྲས་སུ་བྱུང་བས་ན་ད་དེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་དང་ལྡན་པའི་བྱ་བ་ཞིག་ཆགས་ཡོང་གི་རེད་བསམ་གྱི་འདུག་འོ་དེ་ཡིན། ད་དེ། ལམ་དང་པོ་ད་དང་པོ་ཁྲིམས་རྩོད་བྱེད་ཡ་རེད། གཉིས་པ་སྣང་མེད་བཏང་ཡ་རེད། དེ་གཉིས་ཆོ་ལོ་ལ་ཡ་འབྲས་བུ་བཟང་ང་གས་ཞིབ་ཞིབ་གས་ཐོན་ཡ་མེད་པ་རེད། ཁྲིམས་རྩོད་བྱས་ན་ཐབས་ཡིན་ནའི་ལས་ལྡོག་ཕྱོགས་ཀྱི་ནུས་པ་ཐོན་གི་རེད། སྣང་མེད་བཏང་པས་ན་ཉེས་པ་ལངས་ཤོར་འགྲོ་གི་རེད། ཨ་ནི་མུ་མཐུད་ནས་ཡོང་བསྡད་རེད། གསུམ་པ་དེ་ལ་ཡ་ཁོ་ར་འཕྲོད་པ་བྱས། ར་འཕྲོད་ཚར་བའི་རྗེས་ལ་ཡ་ཨ་ནི་ཚོ་ཁོ་རང་འགྱོད་བཤགས་བྱས་ནས་མ་འོངས་པ་ལ་ཡ་དེ་འདྲ་ཞིག་མ་ཡོང་བའི་སྔོན་འགོག་བྱེད་ཡ་ཐོག་ལ་ཡ་ཕན་ཐོགས་ཡོད་ལ། འབྲས་བུ་བཟང་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་ཕལ་ཆེར་ད་རེས་དུས་ཚོད་དེ་དེ་འདྲའི་འབྲས་བུ་ཅིག་ཡོང་ཐུབ་ཡག་གི་རེ་བ་ཁ་སང་ནས་བྱས་བསྡད་ཡོད། འོ་དེ་ཡིན། ད་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ད་དེ་རིང་ང་ཚོ་དངོས་གནས་དཀའ་གནད་ཆེན་པོ་ཞེ་པོ་ཅིག་སྒང་ཐུག་བསྡད་ཡོད་རེད། སྦེལ་ཇམ་གཅིག་པོ་མ་རེད། ཡུ་རོབ་ཁྱོན་ཡོངས་དང་ནུབ་ཕྱོགས་རྒྱལ་ཁབ་མང་པོ། ལྷག་པར་དུ་ཨེ་ཤི་ཡའི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་རྒྱལ་ཁབ་མང་པོ་ཅིག་ལ་ཡ་བོད་པ་ཡོད་ས་ལ་དེ་འདྲ་ཅིག་ཡོང་བསྡད་ཀྱི་རེད། དཔེ་དེ་ཅིག་ཡོང་གི་རེད། ཡོང་བས་ནས་ང་ཚོས་གདོང་ལེན་བྱས་བྱས། ཕ་གིའི་ཁོ་རང་ཚོའི་ནོར་འཁྲུལ་དེ་ར་འཕྲོད་པ་བྱས། ར་འཕྲོད་ནས་ཨ་ནི་ར་འཕྲོད་སོང་ན་ཡང་རྫིག་པོ་བཤད་བྱས། ཞབས་ཕྱི་ག་ཡིན་ཟེར་མ་མི་བྱས། སོ་སོའི་བསམ་བློ་གུ་ཡངས་ཀྱི་ཐོག་ནས་ཕོར་གིབ་ནེ་སི་དེ་འདྲ་བྱེད་ཐུབ་ན་ཨ་ནི་གཟི་བརྗིད་ལྡན་པ་ཅིག་ཡོང་གི་རེད་ཟེར་བྱས་བསམ་གྱི་འདུག་འོ་དེ་ཡིན། ཐུགས་རྗེ་ཆེ། ད་ག་རང་ཡིན། ད་ད་རིང་ང་ཚོ་དེ་སྦེལ་ཇམ་གནས་ཚུལ་དེ་ཨ་ནི་ད་ཁོ་རང་ཚོ་ཐག་གཅོད་ག་རེ་བྱུང་བ་ཡིན་ན་ལས། ཕལ་ཆེར་ད་དེ་མ་ད་གཙོ་བོ་ད་སྐུ་ངོ་དོན་གཅོད་དང་བོད་རིགས་ཚོགས་པ་བརྒྱུད་བྱས་མར་ཕེབས་ཡོང་གི་རེད་བ། ད་མཐའ་མའི་གི་འབྲས་བུ་ག་རེ་བྱུང་མ་བྱུང་དེ་ཁོ་རང་ཚོ་མར་ཕེབས་ཡོང་གི་རེད། འདི་མི་བོད་རིགས་ཚོགས་པ་ཟེར་དུས་ང་ཚོ་བོད་པ་སྤྱི་ལ་ཐོབ་པའི་ཚོགས་པ་ཅིག་རེད། བོད་རིགས་ཚོགས་པ་ངོས་ནས་ཕྱག་ལས་ག་རེ་གནང་ཡོད་ན་ལས་དེ་གཅིག་གི་སྤྱི་མོས་དང་བརྟག་དཔྱད་ཞིབ་འཇུག་ནན་ཏན་ཅིག་གནང་ནས་འབྲས་བུ་ཞིག་མར་ཐོན་ཡོང་གི་རེད་དེ། འདི་ང་ཚོ་ལ་ཡ་ཕལ་ཆེར་མགྱོགས་ནས་མྱུར་དུ་རག་གི་ཡོད་རེད་བསམ་གྱི་འདུག་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།